ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023། ཕྱི་ཟླ་11པའི་གི་ཚེས་18ཉིན་དང་གུས་པ་འདིའི་ཐོག་རྣམ་པ་ཚོ་མཇལ་ཡོད་ཟེར་ཞུ་འདོད་བྱུང་། ད་གུས་པ་འདིའི་ཐོག་ནས་མ་བཅར་གི་རིང་ལ་དེ་ནས་གུས་པས་རྣ་བ་ཀྲོག་ཀྲོག་བྱས་ནས་མང་པོ་ཅིག་ཉན་པ་ཡིན། མིག་གིས་ཟུར་ཟུར་བྱས་ནས་མང་པོ་ཅིག་བལྟས་པ་ཡིན། བསམ་བློ་ཡང་དྲུག་གསུམ་18བཏང་བ་ཡིན། གང་ལྟར་ཀྱང་གང་ཐོས་པ་དང་གང་མཐོང་བ་དང་གང་དོགས་པའི་གི་གནས་མང་པོ་ཅིག་ད་གི་ཉི་མ་རྣམ་པ་ཚོ་ནས་མ་བཅར་གི་བརྒྱུད་རིམ་གྱི་ཁྲོད་དུ་མང་པོ་ཅིག་ཡོད་པ་རེད། ཡིན་ནའང་དེ་མཐའ་དག་དེ་རྣམ་པ་ཚོ་ནས་ཞུ་དགོས་ན་ཨ་ནི་ཅིག་དུས་ཚོད་མང་པོ་ཅིག་དགོས་ཀྱི་ཡོད་སོང་ཙང་འདིའི་ཐོག་ཞུ་ཐབས་བྲལ་སོང་ཟེར་རྣམ་པ་ཚོ་ཞུ་ཡ་ཡིན། ད་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ནས་གང་མཐོང་བའི་གི་ཨ་ནི་བརྗོད་གཞི་བྱེ་བྲག་པ་གཅིག་གི་ཐོག་འབྲེལ་ནས་ཨ་ནི་རང་ཉིད་ཀྱི་བསམ་ཚུལ་ཅིག་རྣམ་པ་ཚོ་ནས་ཕུལ་འདོད་བྱུང་ཟེར་ཞུ་ཡ་ཡིན། ད་གང་མཐོང་བ་གི་མཐའ་དག་གི་ནང་ལོགས་ནས་བྱེ་བྲག་པ་གཅིག་ད་ལྟ་ངེད་ཀྱི་ཆ་ནས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་གི་རྒྱལ་ཁབ་སྟོབས་ཆེན་ཨ་རི་རྒྱལ་ཁབ་ལ་འདུག་སེ་བྱས་ནས་ད་སླེབས་པ་རེད། སླེབས་ཡས་ཀྱི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ནས་ངོ་རྒོལ་སྐད་འབོད་བྱེད་མཁན་མང་པོ་དུ་མ་ཞིག་བྱུང་བ་རེད། དགའ་བསུ་ཞུ་མཁན་ཡང་དུ་མ་ཞིག་བྱུང་བ་རེད། དེ་ཡས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་རྒྱ་མི་རིགས་ཀྱི་ད་ཕ་གི་ནང་སྐད་འབོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཅིག་ཡོད་ར། དེ་ཡས་ཀྱི་བྱེད་སྟངས་ལ་བརྟེན་ནས་རྣམ་པ་ཚོ་ནས་བརྗོད་གཞི་དེ་གནས་པའི་ཐོག་ནས་ཚིག་གཅིག་གཉིས་ཙམ་བཤད་ན་དྲན་སོང་། ད་ག་རེ་རེད་ཟེར་ན་རྒྱ་མི་རིགས་དེ་ཚོ་ད་གང་ལྟར་ཀྱང་ཁོ་རྒྱ་ནག་ནས་ཨ་རི་ནང་ལོགས་ཕར་སླེབས་བཞག་འཇོག་གི་རྒྱ་དེ་སྐད་དེ་རེད་འདུག་རྒྱ་དེ་སྐད་ཀྱི་ནང་ལོགས་ལ་ཨ་རི་ནང་ལོགས་སླེབས་སྟངས་ཀྱི་སྡེ་ཚན་འདྲ་བོ་གཉིས་ཡོད་ས་རེད། རིགས་གཅིག་ནས་སྔ་མ་དམངས་གཙོ་དོན་གཉེར་དང་ད་དམངས་གཙོའི་གི་དེ་བྱས་རྒྱ་ནག་ནས་དཀའ་ངལ་འཕྲད་ནས་ཨ་རི་ནང་ལ་སླེབས་བཞག་གཅིག་དང་། རིགས་གཅིག་ནས་ད་ག་རེ་ལབ་དགོས་ཀྱི་ད་རྒྱ་ནག་ལས་ཨ་རི་ནས་དཔལ་འབྱོར་སྒྲུབ་དགོས་ན་ཨ་ནི་དཔལ་འབྱོར་དེ་ཅིག་སྟོབས་ཆེ་བ་དང་མང་བ་སྒྲུབ་ཐུབ་ཀྱི་ཡོད་དེ་ད་ཁྱོད་ཀྱིས་ཤེས་གསལ་ལྟར་རེད། དེ་འདྲའི་དོན་དག་སླེབས་དགོས་ངེས་དེ་འདྲ་ཡོད་ས་རེད། གང་ལྟར་ཀྱང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ཁ་སང་ངོ་རྒོལ་སྐད་འབོད་དེའི་ནང་ལོགས་ནང་ད་ངས་སྡེ་ཚན་འདྲ་བོ་གཉིས་བྱས་ནས། ཨ་ནི་སྒེར་དོན་རིང་ལུགས་པ་དང་སྤྱི་དོན་རིང་ལུགས་པ་ཟེར་གི་ཁོ་ཚོ་གི་འཁྲུག་འཛིང་དེ་ཡི་ཁྲོད་དུ་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་དེ་འདྲ་གི་སྡེ་ཚན་གཉིས་བྱས་བྱས། ད་རྣམ་པ་ཚོ་ནང་འདིའི་ཐོག་ནང་བརྙན་ཅིག་བཞག་གི་བརྙན་འདི། ཨ་ནི་ད། ཤི་གི་ཉིན་གཅིག་གི་འཐབ་འཛིང་ཟེར་མི། ད་ག་རེ་རེད་ཟེར་བ་ཡིན་ན། དེ་ནང་ལོགས་སྡེ་ཚན་གཉིས་འདུག་ཨ། ད་ཁོ་ཚོས་ཅིག་འདི་སྐད་ནང་ལོགས་འདི་བྲིས་འདུག་ཨ། འོ་དམར་པོ་ཅིག་བྲིས་འདུག་ཨ། གཞན་པ་དེ་སྐད་ལ་སྐད་བྲིས་མི་འདུག་ཨ། ད་སྐད་ལ་དམར་པོ་བྲིས་མཁན་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ཨ་ནི་ཁོ་ཚོ་དགའ་བསུ་ཞུ་མཁན་དེ་རེད་འདུག་ཨ། རྒྱ་ནག་སྲིད་འཛིན་ཨ་རིར་ཕེབས་དགའ་བསུ་ཞུ་མཁན་གྱི་སྡེ་ཚན་དེ་བྱས། སྐད་ལ་དམར་པོ་མི་བྲིས་མཁན་ཅིག་འདུག་ཨ། དེ་ད་ཁོ་ངོ་རྒོལ་བྱེད་མཁན་གྱི་གྲས་དེ་རེད་འདུག་ཨ། ད་ངས་དགའ་བསུ་ཞུ་མཁན་དེ་ལ་སྒེར་དོན་རིང་ལུགས་པ་ཟེར་གྱི་འདུག་ཅེས་ལབ་བྱས་ཡོད། ད་ཨ་ནི་ཅི། ངོ་རྒོལ་བྱེད་མཁན་དེ་ལ་སྤྱི་དོན་རིང་ལུགས་པ་ཟེར་བཞག་བྱས་ཡོད། ད་དེ་གཉིས་ཀྱི་རྒྱབ་ལྗོངས་ནང་གི་ང་རང་གི་འཆར་སྣང་ནང་གི་བསམ་བཏང་སྟངས་བྱས་པ་ཡིན་ན་ག་རེ་རེད་ཟེར་བ་ཡིན་ན། སྐད་དམར་པོ་བྲིས་ནས་ཁོ་ཚོ་དགའ་བསུ་ཞུ་མཁན་ཅིག་ཡོད་ར། དེ་སྐད་བྲིས་ཏེ་གཙོ་བོ་ད། ཁོ་ཚོ་སྒེར་གྱི་ཁེ་ཕན་གྱི་དོན་དུ་གཉེར་འདུག་ཅེས་ལབ་པ་རེད་བསམ་ཡོད། ཕྱི་པ་གི་བསམ་བློ་སྐད་ཡོད་ཀྱི་མ་རེད་བསམ། ཅིག་བྱས་ན་ཡང་ཁོ་རང་ཚོ་རྒྱ་ནག་རྒྱལ་ཁབ་ཟེར་གྱི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཡིན་པ་དང་ད་དེ་ཁོང་ཀྲུང་གོ་གུང་ཁྲན་ཏང་གི་འདུག་ཅེས་བཙུགས་ཐུབ་ཀྱི་ཡོད་ད། ད་སྔ་བྱུང་མ་མྱོང་གི་དངོས་གནས་དྲང་གནས་ཀྱི་ཨ་ནི་བོད་དང་ཚང་མ་དབང་སྒྱུར་བྱེད་ཐུབ་མཁན་གྱི་དེ་འདྲ་གི་རླབས་ཆེན་ཅིག་རེད་བསམ། སོ་སོ་གི་སེམས་ཐོག་ནས་དེ་འདྲ་ཡང་དྲན་གྱི་ཐོག་ནས་ཨ་ནི་ཅིག་དེ་ལ་ཡང་གུས་བཀུར་དང་ད་དེ་ལ་ཡང་ཅིག་དེ་དཔེ་རྩ་བ་ཆེན་པོ་དང་རིན་ཐང་ཆེན་པོ་ཅིག་ཡིན་པ་དེ་འདྲའི་ལྟ་ཆོག་ར། དེ་འདྲའི་གི་ལྟ་བ་ཐོག་ནས་སླེབས་ཡོད་ཡིན་མི་ཤེས། གང་ལྟར་ཀྱང་ངེད་ཀྱི་མཐོང་སྣང་བ་བྱས་ཡ་ཡིན་ན་ད། ཁོ་ཚོ་ག་རེ་བྱས་ཙང་དེ་འདྲའི་གི་དགའ་བསུ་ཅིག་ཞུ། ད་འདི་ནང་ལོགས་འཁྲུག་འཛིང་ན་ཅིག་བརྗོད་ཐུབ་ན་ང་ཚོ་གྱོང་ཅིག་རག་ན་ཁེ་ཅིག་རག་ཟེར་གི་དེ་འདྲའི་གི་དཔེ་དོན་ཅིག་ཡོད་ར། དེ་ནང་བཞིན། ད་ལྟ་ཁོ་ཚོས་དེའི་ཐོག་ནས་དགའ་བསུ་ཞིག་ཞུ། ད་འདུག་བྱས་ན་ཅིག་བྱས་ཡ་ཡིན་ན་དགའ་བསུ་ཞུ། ཨ་ནི་ཅིག་ད་ག་ལོ་ངོ་རྒོལ་བྱེད་མཁན་དེ་རྡུང་རྡེག་དེ་འདྲའི་ཅིག་བྱས་ཐུབ་པ་ཡིན་ན། ཁོ་རང་ཚོ་ནི་ཁེ་ཕན་ག་རེ་ཐོབ་གི་ཡོད་རེད་ཟེར་བ་ཡིན་ན། གལ་སྲིད་ཁོ་ཚོ་ཕར་བཅར་ནས་ཨ་རི་ནང་ལ་མི་སེར་ཐོབ་པ་ཡིན་ན་ཡང་ཡོད་ན་ཡང་། ཨ་ནི། རྒྱ་ནག་གུང་ཁྲན་ཏང་གིས་དགའ་པོ་བྱེད་ཀྱི་ར། གུང་ཁྲན་ཏང་ད་ལྟ་རྒྱ་ནག་གི་དབང་ཆ་དེ་གུང་ཁྲན་ཏང་ལག་པ་ལ་ཡོད་ར། ཡོད་པ་སོང་ཙང་ཨ་ནི་ཁོ་ཚོ་སོ་སོའི་ཕ་ཡུལ་ལོག་ཡ་དང་། ཨ་ནི་ནང་མི་ཐུག་ཡ་དང་། ཨ་ནི་ཅིག་སྤུན་ཀྱག་དང་ཐུག་ཡ་དང་ཕར་འགྲོ་ཚུར་འོང་བྱེད་ཡ་གི་དེ་འདྲའི་ཅིག་རག་ཡ་གི་ཁོ་ཚོ་གོ་སྐབས་ཅིག་འདུག་ཨ། གོ་སྐབས་དེ་ཚོ་ལ་དམིགས་ནས་ཨ་ནི་ཁ་ཐུག་ནས་ཡིན་ན་ད་ལྟ་རིགས་ཅིག་དགའ་བསུ་ཞུ་མཁན་དང་སློབ་ཕྲུག་བུ་དང་དེ་ཚོ་སྤྲད་དེ་པེ་ཤ་སྤྲད་ནས་ཁྲིད་དགོས་ཟེར་དེ་འདྲའི་ལབ་འདུག་ད་གང་ལྟར་པེ་ཤ་སྤྲད་ཀྱི་ཡོད་ན་མེད་ན་མི་ཤེས། པེ་ཤ་སྤྲད་ཀྱི་ཡོད་ན་གང་ལྟར་ཀྱང་ཁོ་ཚོ་ཁ་ཐུག་གི་ཡང་ཁེ་ཕན་པེ་ཤ་གི་ཅིག་རག་སོང་། དེ་འདྲའི་ཁེ་ཕན་དེ་ཚོ་སྤྲད་དེ་ག་རེ་རེད་ཟེར་ན། དེ་ད་དེ་གི་རེད་མི་འདུག་ཕྱི་པ་གི་དོན་དུ་རེད་མི་འདུག་གང་ལྟར་སོ་སོ་སྒེར་གྱི་ཁེ་ཕན་རང་རེད་འདུག་སྒེར་གྱི་ཁེ་ཕན་ལྟ་ནས་ད་ཕྱི་པ་བློས་གཏོང་ན་ཅིག་ར། རྒྱ་ནག་མི་མང་དུང་ཕྱུར་14དེ་ད་ལྟ་ག་རེ་ཟེར་ན་རང་དབང་དང་ཁ་བྲལ་ནས་སྡོད་ཡོད་པ་དེའི་ཐོག་ནས་བསམ་ཤེས་དང་དེ་འདྲ་གི་མ་བྱས་ཀྱི་གནད་དོན་ཅིག་རེད་འདུག་ད་རེད་མི་འདུག་རེད་འདུག་དེ་འདྲའི་སོང་ཙང་ད་དེ་བརྙན་དེ་སྒེར་དོན་རིང་ལུགས་པ་དེ་རེད། ད་ཁོ་སྒེར་དོན་རིང་ལུགས་པ་ད་ཁོ་གཉིས་འཛིན་ཡ་རེད། ངས་སྒེར་དོན་རིང་ལུགས་པ་དང་སྤྱི་དོན་རིང་ལུགས་པ་ཟེར་གི་མ་གཏོགས་ཁོ་གཉིས་ནི་མིང་ཧ་གོ་མ་ར། དེ་འདྲ་སོང་ཙང་ད་སྒེར་དོན་རིང་ལུགས་པ་ད་ཁོ་གཉིས་འཛིན་ད་འདུག་སེ་བྱས་ནས་ཡར་ནང་ཡོང་འདུག་ད་ཁོ་དེ་འདུག་སེ་བྱས་ནས་དེ་འདྲ་རེད། དེ་འདྲ་སོང་ཙང་ཁོ་གི་བསམ་བཏང་སྟངས་བྱས་པ་ཡིན་ན་དེ་འདྲ་གི་རྒྱབ་ལྗོངས་ཀྱི་བསམ་བཏང་སྲིད་ཀྱི་རེད། དེ་འདྲ་གི་ཁ་ཐུག་གི་ཁེ་ཕན་རག་སྲིད་ཀྱི་རེད། དེ་འདྲ་གི་ཁེ་ཕན་དེ་སྒེར་གྱི་ཁེ་ཕན་ཅིག་རེད་མ་གཏོགས་དེ་སྤྱི་ཡོངས་ཀྱི་ད་རྒྱ་ནག་མི་འབོར་དུང་ཕྱུར་14ལ་བསམ་བཏང་གི་ཕྱི་པ་གི་ཨ་ནི་ཁེ་ཕན་ཅིག་མ་རེད། འོ་ད་དེ་འདྲ་སོང་ཙང་ཨ་ནི་ཁོ་ལ་ཡང་མིང་ག་རེ་ལབ་ཡོད་ཟེར། སྒེར་དོན་རིང་ལུགས་པ་ཟེར་ངས་འདུག་སེ་བྱས་བཏགས་པ་ཡིན་པ། ད་ད་ལྟ་བརྙན་འདི་རེད། འདི་ཡི་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟ་ཁོ་ད་སྟོད་ཐུང་དཀར་པོ་ནང་གྱོན་འདུག་ད་ཁོ་གཉིས་འཛིང་སོང་། འཛིང་ནས་ཡར་ནང་ནས། ད་འདི། ད་ ད་ཁོ་ལ་ཡང་གྱོང་ཅིག་རང་ལ་ཁེ་ཅིག་ཡོད་ཟེར་བ་ནང་བཞིན་ཁོ་ག་རེ་ཡོད་རེད་ཟེར། ཁ་ཐུག་ཁོ་མང་ཚོགས་ཀྱི་འཛིན་སྐྱོང་ཐུག་རེད། ད་དེ་ན་ཞི་ཅིན་ཕིང་དགའ་བསུ་ཞུ་མཁན་དེ་ཚོ་རྫོགས་པ་རེད། རྡུང་བ་རེད། དེ་ནི་ཡིན་ནའང་ཁོ་ལ་ག་རེ་ཡོད་རེད་ཟེར། ད་ཁོ་ལ་ཁེ་ཕན་ན། ཁོ་ལ་ཁེ་ཕན་དེ་ག་རེ་ཡོད་རེད་ཟེར་ན། འཛམ་གླིང་ཕྱི་ལོགས་ཀྱི་མི་མང་ནི་ཡིན་ན་ཡང་ཁོ་དངོས་གནས་དྲང་གནས་ཁོ་རང་སྒེར་གྱི་གཅིག་གི་དོན་དུ་མ་ཡིན་པ། ཨ་ནི་ཅིག་རྒྱ་ནག་མི་མང་དུང་ཕྱུར་14་དེ་ཉིད་ཀྱི་རང་དབང་བརླག་ཡོད་པ་དང་། ཨ་ནི་ཁྱད་པར་དུ་གྲངས་ཉུང་མི་རིགས་དེ་ཚོར་རྡུང་རྡེག་ཚར་གཅོད་ཤུགས་ཆེ་རུ་ཡོད་པ། དེ་སྐད་བྲིས་ཏེ་དྲང་པོ་མི་འདུག་ཡག་པོ་མི་འདུག་ཟེར། ད་དེ་ག་རེ་ཟེར་རང་དབང་དགོས་ཀྱི་འདུག་ཟེར་སྐད་ཆ་དེ་འདྲ་ཅིག་གི་ཐོག་ནས་ད་ཁོ་བཀྱག་འོང་རྒྱུ་གནད་དོན་ནང་ཅིག་རེད་འདུག་དེ་འདྲ་སོང་ཙང་ད་ཁོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན། ཨ་ནི་ཨ་མི་རི་ཀ་དང་དེ་གའི་ནང་ལོགས་མི་མང་པོ་ཅིག་མིག་གིས་ལྟ་འདོད་ཡོད་ར། དེ་འདྲ་སོང་ཙང་ཨ་ནི་ཁོ་དངོས་གནས་དྲང་གནས་ཤི་གསོན་བཏང་མཁན་ཡིན་པ། ཨ་ནི་མི་གི་ཆེ་མཐོང་ཅིག་རག་ཡ་དང་། དེ་ནང་གི་རྒྱ་མི་རིགས་ནས་ཡིན་ན་ཡང་རྒྱ་མི་རིགས་ཀྱི་ནང་ལོགས་ནས་ཡིན་ན་ཡང་ཨ་ནི་ཁོ་དངོས་གནས་དྲང་གནས་ཅིག་སོ་སོ་སྒེར་གྱི་གནད་དོན་ཟེར་ན་མི་འདུག་དཀའ་ངལ་ག་ཚོད་འཕྲད་ན་སྤྱི་དོན་གྱི་སྤྱི་པའི་གི་དོན་དུ་ནོ་ཨ་ནི་གདོང་ལེན་བྱེད་མཁན་ཅིག་ཡིན་པ་ངོས་འཛིན་ཐོག་ནས་ཨ་ནི་ཁོ་ལ་ཆེ་མཐོང་ཅིག་ཐོབ་ཡ་གི་ཁོ་རང་སྒེར་ཁེ་ཕན་དེ་འདུག་ད་ཁེ་ཕན་དེ་སྒེར་ལས་ར། དེ་མི་ཚད་ཁོས་ཀྱི་བྱ་བ་དེ་གི་ནུས་པ་དེ་ག་རེ་ཐོན་གྱི་རེད་ཟེར་བ་ཡིན་ན། དེ་ལྟ་བུའི་གི་རྒྱ་ནག་གི་མི་མང་དུང་ཕྱུར་14་དེ་ནང་ལོགས་ནང་བསམ་དེ་འདྲའི་གི་བསམ་དང་དེ་འདྲའི་གི་སྙིང་སྟོབས་དང་དེ་འདྲའི་གི་སེམས་ཤུགས་དེ་རྒྱ་ཆེར་འགྲོ་བ་ཡིན་ན། ཨ་ནི་ག་རེ་ཟེར་ན་རྒྱ་ནག་མི་མང་དེ་ནང་དུང་ཕྱུར་14་དེ་ནང་ད་ལྟ་འཛམ་གླིང་གི་ཐོག་ནས་དམངས་གཙོ་དེ་ཚོ་ལག་བསྟར་བྱེད་བཞིན་པའི་རྒྱལ་ཁབ་དེ་ཚོ་ནང་ལོགས་ནང་ཨ་ནི་ཕར་འགྲོ་ཚུར་འོང་ལ་སོགས་པ་དེ་འདྲའི་གི་རང་དབང་མང་པོ་ཅིག་འདུག་རང་དབང་དེ་སྐད་བྲིས་ཏེ་དངོས་གནས་དྲང་གནས་ཀྱི། ད་ག་རེ་ལབ་དགོས་ཀྱི་རེད། ཐོབ་ཐུབ་ཡ་དང་། ཨ་ནི་ད་ལྟའི་གི་ཆ་ནས་ཡིན་ན་ག་རེ་ལབ་དགོས་ཀྱི་རེད། རྒྱ་ནག་ནང་ལོགས་ནང་གཞན་ལ་མ་འདྲ་ཡི་གི་དཀའ་ངལ་ཁ་ཤས་ཅིག་ཡོད་ར། དཀའ་ངལ་ག་རེ་ཡོད་རེད་ཟེར་བ་ཡིན་ན་བསམ་བློའི་གི་རང་དབང་། ཤེས་ཡོན་གི་རང་དབང་། འགྲོ་འདུག་གི་རང་དབང་། དཔལ་འབྱོར་གི་རང་དབང་། རང་དབང་མང་པོ་ཅིག་བཀག་དམ་བྱས་འདུག་ཡོད་ར། རང་དབང་དེ་སྐད་བཀག་དམ་བྱས་བཞིན་དུ་དེ་སྐད་དེ་དུས་ནས་ཡ་ཨ་ནི་ཅིག་སྒོ་ནས་ཅིག་ཡ་བཤད་ཐུབ་ཡ་དང་རྒྱ་ནག་མི་མང་དེ་ཡ་ནང་ཐུབ་ཡ་གི་དེ་འདྲའི་གི་གནད་དོན་ཅིག་ཡོད་ར། དེ་འདྲ་སོང་ཙང་དེ་ཡི་གི་བརྒྱུད་རིམ་ལྟར་ནི་ཁོ་མིག་དཔེ་ཡག་ཐག་ཆོད་ཚར་གི་གནད་དོན་ཅིག་ཆགས་ཀྱི་རེད་བསམ། ཁེ་ཕན་ཅིག་བྱས། ད་དེ་དེ་བཞིན་དུ་རེད། དེ་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནས་ཡིན་ན་ད་ག་རང་རེད། ང་ཚོ་བོད་པ་རིགས་གཅིག་གིས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འཚོ་བ་གཏན་འཁེལ་རྐང་པ་གཉིས་བཙུགས་ད་འདུག་སེ་བྱས་སྡོད་འདུག་ཨ། ཨ་ནི་ད་ལྟ་ཡིན་ན་བོད་ཀྱི་ནང་ལོགས་ནང་དངོས་གནས་ངོ་རྒོལ་བྱེད་མཁན་དེ་དུས་ཚོད་དུ་ཡོང་གི་མི་འདུག་ཨ། སོ་སོའི་གི་སྤྱི་ཚོགས་ནང་ལོགས་ནང་ངོ་རྒོལ་བྱས་ཟིན་ནང་གི་ནང་ཨང་དང་པོ་རྒྱུགས་འདི་ཉིན་དེ་ཚོ་ཁ་སང་ངོ་རྒོལ་སྐད་འབོད་བྱེད་མཁན་ས་དེ་དུས་ཚོད་སླེབས་མི་འདུག་ཨ། མི་འདུག་ཨ། མཐོང་འདུག་ར་ད། དེ་འདྲ་སོང་ཙང་ད་ག་རེ་ཁུག་ཡོད་རེད་ཟེར་ན་ཁ་ནང་ལོགས་ནང་། ཁ་ལ་རྒྱལ་བ་རིན་པོ་ཆེའི་དགོངས་དོན་དབུ་མའི་ལམ་ཟེར་འདུག་སེ་ཁུག་ཡོད་ར། ད་དོན་ངོ་མ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་དོན་འགྲོ་གི་ཡོད་མ་རེད་ལ་དབུ་མའི་ལམ་ནང་འགྲོ་གི་ཡོད་མ་རེད། མདོར་བསྡུས་ན་ག་རེ་རེད་ཟེར། དགེ་ལྡན་རིང་ལུགས་པའི་གི་དོན་དུ་དགེ་ལྡན་རིང་ལུགས་པ་ཅིག་བྱས་ནས་ཨ་ནི་རྐང་པ་གཉིས་བཙུགས་དང་འཚོ་བ་གཏན་འཁེལ་གྱི་བསམ་འདི་འདྲས་ཅིག་བཏང་དང་ཐག་ཆོད་པོ་ཨ་ནི་ང་ཚོ་བོད་ཕྱི་ནས་བསམ་གཏོང་གི་མེད་ཡ་དེ་ཨ་ནི་ཁ་གསལ་གཏིང་གསལ་ཅིག་མཐོང་ཐུབ་ཡ་གི་གནད་དོན་ཅིག་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲས་སོང་ཙང་དེའི་ཐོག་ནས་ཨ་ནི་ག་རེ་རེད་ཟེར་ཡིན་ན། ཨ་ནི་དབུ་མའི་ལམ་འགྲོ་གི་མེད་ཡ་དེ་ག་རེ་རེད་ཟེར། དབུ་མའི་ལམ་ཟེར་དེ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་ལ། ཨ་ནི་ང་ཚོ་ག་རེ་ཟེར་ན། བོད་རིགས་ས་གནས་ཡོངས་སུ་རྫོགས་པ་རང་སྲིད་རང་སྐྱོང་ཅིག་འདུག་སེ་གནང་ཐུབ་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ནང་དེ་གནང་བའི་ཉིན་མོ་ནང་ང་ཚོ་སྡོད་ཀྱི་ཡིན་ཟེར་དབུ་མའི་ལམ་གྱི་ལམ་ཁ་དེར། ཨ་མ། དེའི་རྗེས་སུ་འགྱུར་བ་ཏོག་ཙམ་འགྲོ་བ་རེད། ད་ལྟ་རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ནས་འཁོད་པའི་གི་མི་རིགས་ས་གནས་རང་སྲིད་རང་སྐྱོང་ཟེར་གྱི་རྩ་ཁྲིམས་ནང་ལོགས་ཀྱི་བཀོད་པ་ལྟར། དེ་དེ་བཞིན་དུ་ཨ་ནི་གཙང་མ་གཙང་རྐྱང་གྱིས་ལག་བསྟར་བྱས་པ་ཡིན་ན་ཨ་ནི་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་སྡོད་ཀྱི་ཡིན་ཟེར་དེ། ད་སྤྲད་ཀྱི་ཉིན་མོ་ནས་ཨ་ནི་ང་ཚོ་སྡོད་ཀྱི་ཡིན་ཟེར་སྐད་ཆ་དེ་རེད། དབུ་མའི་ལམ་གྱི། ད་དེ་ལ་གཞིགས་ཀྱི། དེ་མ་སྤྲད་སྔོན་ལ་ཨ་ནི་ང་ཚོས་ངོ་རྒོལ་བྱེད་ཀྱི་མེད། སྐད་འབོད་བྱེད་ཀྱི་མེད། ཨ་ནི་དྲང་གཏམ་བཤད་ཀྱི་མེད་ཟེར་དེ་འདྲའི་གི་གནད་དོན་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་དོན་ནང་ལ་ཡོད་མ་རེད། སྔ་མ་དབུ་མའི་ལམ་གཏན་ལ་འབེབས་པའི་སྐབས་སུ་རྒྱ་ཆེ་མི་མང་གི་བསམ་བློ་ནང་དེ་ཡོད་མ་རེད། དེ་འདྲ་སོང་ཙང་ད་དེའི་ཐོག་ནས་སྣོན་པ་བཅུག་སྒྲོ་བཏགས་ཨ་ནི་སྐུལ་འདེད་བྱས་ནས་ཨ་ནི་ག་རེ་ཟེར་ན་ཁ་ནས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཀའ་བཀའ་ཟེར་སྐྱག་རྫུན་ལབ་འདུག་ཟེར་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་ནང་ལོགས་ནང་ཨ་ནི་ཅིག་རྒྱ་ནག་ནང་ལོགས་ནང་ངོ་རྒོལ་བྱེད་ཡ་ཡོད་མ་རེད། སྐད་འབོད་བྱེད་ཡ་ཡོད་མ་རེད་ཟེར་གསུང་བཤད་ཡིག་བཟོ་ལྟ་ན་ཡིག་དེ་འདྲས་བྱས་ནས་མར་ཁུག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ནང་སྐྱག་རྫུན་ལབ་ནས་ཨ་ནི་སོ་སོ་སྐད་འབོད་དང་དུས་ཚོད་བྲིས་ཏེ་འགྲོ་དགོས་ཀྱི་ཡོད་མ་རེད། ཨ་ནི་ད་ནང་ལ་ཐུབ་ཚོད་ན་བྱས་ན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡིན་མདོག་དང་ང་ཚོ་བོད་སྤྱི་པ་གི་ལ་གཞུང་མིང་ཐོག་ནས་གཞུང་བྱ་འཇོག་གི་ཨ་ནི་དཔལ་འབྱོར་གྱི་ཁེ་ཕན། གོ་སྐབས་ཀྱི་ཁེ་ཕན། ཤེས་ཡོན་གྱི་ཁེ་ཕན་དེ་ཚང་མ་འདི་ནང་འཛིན་སྒོ་ནས་ཟ་ཡག་གི་དེ་བྱས་ནས་ཨ་ནི་སྤྱོད་ངན་གྱི་རྐང་པ་གཉིས་བཙུགས། ད་ག་རེ་ལབ་དགོས་ཀྱི་རེད། ད་དེ་འདྲའི་འཚོ་བ་གཏན་འཁེལ་བཟོ་འདོད་ཡོད་མཁན་གྱི་རིགས་དེ་སྐད་བྲིས་དེ་གིས་ད་ང་ཚོའི་སྤྱི་ཚོགས་དེ་ཟིན་ནོ་སྤྱི་ཚོགས་ཚང་མ་དེ་ད་ལྟོ་བཤད་མཁན་གྱི་ཐོ་བཤད་མཁན་གྱི་བཟོ་བཤད་མཁན་ཁོ་ཚོ་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཡིན་ན་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་རྒྱ་ནག་ལ་སྐད་འབོད་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ཐོབ་ཐང་དེ་དགོས་ཟེར་གྱི་འདུག་ཟེར་བྱས་ནས་སྐད་འབོད་རྒྱག་དགོས་ཀྱི་ཡོད་རེད། ང་ཚོའི་ངོས་ནས་བསམ་བློ་རྒྱས་པ་ཞེ་དྲག་བཏང་བཞག་ཡོད་ད། ག་རེ་ཟེར་ན། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་རང་བཙན་རེད་ད། བོད་ཟེར་བ་དེ་རྒྱལ་ཁབ་ཆེན་པོ་ཅིག་རེད་ད། རྒྱ་དང་བོད་ཟེར་བ་དེ་ཨ་ནི་རིག་གཞུང་གོམས་གཤིས་ཀྱི་ཐོག་ནས་བལྟ་བ་ཡིན་ན་སོ་སོ་ཅིག་རེད་ད། དེ་མིན་གྱི་ད་ལྟ་ང་ཚོས་འཇིག་རྟེན་གྱི་ད་ཚན་རིག་གི་ལྟ་བ་ལ་སོགས་པ་མ་འདྲེས་ཀྱི་ཐོག་ནས་འཇིག་རྟེན་སྤྱི་ཡོངས་ཀྱི་ལྟ་སྟངས་ཀྱི་ཐོག་ནས་མི་རིགས་བྱས་ན་མི་རིགས་ཁ་ཁ་ཅིག་རེད་ད། ཁ་ཁ་ཡིན་སྟངས་ག་རེ་ཟེར་ན་ཁྱོད་རང་ཚོ་གློ་བ་ཆེན་པོ་ཁུར་ཡ་མེད་ཨ། ང་ཚོ་གློ་བ་ཆེན་པོ་ར། ཁྱོད་ཚོ་ས་མཐོ་སར་འགྲོ་ན་རིལ་འགྲོ་གི་ར། ང་ཚོ་ས་མཐོ་སར་འགྲོ་ན་རིལ་གྱི་ཡོད་མ་རེད། ང་ཚོ་གློ་བ་ཆེན་པོ་ཡོད་རེད། ཨོ་ད་དེ་སྐད་བྲིས་དེ། ང་ཚོས་ཀྱི་དཔང་རྟགས་ར་བདེན་གཏམ་ར། ང་ཚོའི་ངོས་ནས་བསམ་གྲ་རྒྱས་པོ་ཞེ་དྲག་བཏང་ནས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ན། ང་ཚོ་ཨེ་ཤི་ཡ་ནང་ལོགས་རྒྱལ་ཁབ་ཆེན་པོ་ཅིག་དང་སྟོབས་འབྱོར་ཆེན་པོ་ཅིག་དང་དེ་འདྲའི་གི་ཅིག་ཡོང་ཡག་གི་ཆེད་དུ་ནོ། ཨ་ནི་ང་ཚོས་བོད་ཟེར་གི་ལོ་རྒྱུས་ཀྱི་ཐོག་རང་བཙན་ཡིན་ན་དེ་བློས་གཏོང་བྱས་ནས། ད་ལྟ་ང་ཚོ་དབུ་མའི་ལམ་བསྐྱོད་ཀྱི་ཡོད་ད། ལོ་རྒྱུས་ཀྱི་ཐོག་ནས་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་རེད་ད། བོད་རང་བཙན་ཟེར་བ་དང་མི་རིགས་ཐ་དད་ཡིན་པ་དང་ད་དེ་ཚོ་རེད་ད། ད་དེ་འདྲས་བྱས་ནས་ལབ་དགོས་ཀྱི་ཡོད་ད་དབུ་མའི་ལམ་གྱི་ཐོག་ནས། དེ་མ་ལབ་པ་ཡིན་ན་ག་རེ་ཟེར་ན་རྒྱ་གི་དབུ་མའི་ལམ་ཟེར་ད་ནི་ཅི་སྔ་མ་གོང་ས་མཆོག་གིས་གསུངས་སོང་ཟེར་འཇམ་དབྱངས་ནོར་བུས་ཅིག་བཤད་ཀྱི་འདུག་ངའི་དབུ་མའི་ལམ་དེ་དཔལ་མགོན་གྱི་ལྟོ་སྣང་བ་ནང་གི་ཆགས་ཀྱི་འདུག་ཟེར། དེ་དངོས་གནས་ཆགས་ཀྱི་རེད་ཆགས་ཀྱི་རེད། ག་རེ་ཟེར་རྒྱུ་མཚན་གང་བཤད་མེད་ན་ནི་ང་ནི་ཅིག་སྤྲད་རོགས་བྱོས་ཟེར་ན་ནི་དཔལ་མགོན་ལྟོ་སྣང་བ་ནང་གི་ཆགས་ཀྱི་རེད། གོང་ས་མཆོག་གསུང་ཤོར་དགོས་ཅིག་བཤད་ན་འཇམ་དབྱངས་ནོར་བུས་གསུངས་ཡོད་ཡིན་ན་མེད་ཡིན་ན་མི་ཤེས། གལ་སྲིད་གསུངས་ཡོད་པ་ཡིན་ན་གོང་ས་མཆོག་གསུང་སྐད་དེ་འདྲས་ཅིག་ཤོར་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དབུ་མའི་ལམ་རྫུན་མ་སྤེལ། ཨ་ནི་རྐང་པ་གཉིས་བཙུགས་བྱས་འཚོ་བ་བརྟེན་གཞི་གི་བསམ་བཏང་མཁན་དེ་སྐད་བྲིས་དེ་གི་ཨ་ནི་གོང་ས་མཆོག་སྐད་ཤོར་འདུག་མཁན་བཟོ་བ་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ཐོག་ནས་ཁ་རྩང་གི་མ་དེ་བྱས་ནས་ངས་སྐད་འབོད་རྒྱག་ནས་ངས་ད་དེ་སྐད་བྲིས་དེ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤུ་གུ་དེ་སྐད་རེད་འདུག་གཙོ་བོ་འགོ་ཁྲིད་མཁན་ན། ཨ་ནི་དེ་དང་མཉམ་ཞུགས་བྱེད་མཁན་གྱི་ཨ་ནི་བོད་རང་བཙན་དོན་གཉེར་བ་དེ་ཚོ་དེ་སྐད་བྲིས་དེ་ད་ག་རང་རང་བཙན་དོན་གཉེར་བ་དེ་ཚོ། ད་མོ་ཁོ་ཚོ་བསམ་ག་རེ་ཟེར། ང་ཚོ་ས་དེ་རྒྱ་ལས་ཐ་དད། ང་ཚོ་རི་ལ་སྡོད་མཁན་དང་ཁོ་ཚོ་ཐང་ལ་སྡོད་མཁན་ཡིན་པ། ང་ཚོ་རི་ལ་གནའ་སྔ་རོ་ནས་རྒྱལ་ཁབ་ཡོད་པ། རྒྱལ་ཁབ་དེ་ཚོ་བྲིས་ཏེ་ལོ་རྒྱུས་ལོ་ངོ་སྟོང་དུ་ལྡན་པའི་གི་ལོ་རྒྱུས་ཡོད་ཨ། ད་དེ་སྐད་བྲིས་ཏེ་ང་ཚོ་རྒྱལ་ཁབ་སོ་སོ་སྡོད་ཀྱི་ཡིན། ག་རེ་ཟེར་ང་ཚོ་ཁྱོད་ཚོ་མཉམ་དུ་སྡོད་ཀྱི་མེད། ག་རེ་ཟེར་ཁྱོད་ཚོ་སྤྱོད་པ་ངན་པ་རེད་ཤག་ཁྱོད་ཚོ་དང་མཉམ་དུ་སྡོད་ང་ཚོ་ཡོང་ས་རེད་མི་འདུག་ག་རེ་ཟེར་ན་ང་ཚོ་ལོ་ངོ་ཨ་ནི་ད་ཁྱོད་ཚོ་ཡར་ཡོང་ནས་ཅིག་རྒྱ་ནག་ནང་ཅིག་ཡིན་ནས་ཡར་ཡོང་ནས་ཨ་ནི་ལོ་སྟོང་ནང་དུ་འགྲོ་སོང་ཨ། དེ་ནང་ལོགས་ཡག་པོ་སྐད་བྱེད་ཀྱི་མི་འདུག་སྡུག་པ་ཅིག་མ་གཏོགས་བྱེད་ཀྱི་མི་འདུག་ཨ་ས། ད་ང་ཚོའི་གི་མངོན་འདོད་ལ་ཡོད་པའི་གི་ཨ་ནི་ཆོས་དང་རིག་གཞུང་དེ་ཚང་མ་དེ་ཁྱོད་རང་ཚོ་གི་མེད་པ་བཟོ་ཐུབ་བྱེད་ཀྱི་འདུག་ཁྱོད་རང་ངན་པ་རེད་འདུག་ཨ་ས། ང་ཚོ་ཁྱོད་ཚོ་མཉམ་དུ་གནས་ཐུབ་ས་མ་རེད་ཨ་ས་ཅིག་རེད། གཉིས་པ་གཅིག་ག་རེ་ཟེར་ན་ཁྱོད་རང་ཚོ་ནི་མི་མང་པོ་འདུག་སྟེ་ས་ཆ་ཆེན་པོ་མི་འདུག་ཨ་ཟེར། ང་ཚོ་མི་ཉུང་ཉུང་ཡིན། ས་ཆ་ཆེན་པོ་ཡོད་ཟེར། ང་ཚོ་རྒྱུ་ཆེན་པོ་རེད། རྒྱུ་ཟེར་བ་དེ་ག་རེ་ཟེར། ས་ལ་ལྟ་དགོས་རེད་ཟེར། འཛམ་གླིང་སྒང་། རྒྱུ་གི་ཨ་མ་ཏིག་ཏིག་དེ་ག་རེ་ཟེར། ས་རེད། ང་ཚོ་ས་ཆེན་པོ་ཡོད་ཟེར། ཁྱོད་ཚོ་ས་ཆེན་པོ་མེད་ཨ་ཟེར། ཁྱོད་ཚོ་ང་ཚོ་ནང་མཉམ་དུ་མཐུན་སྣང་བྱེད་པ་དང་དགའ་པོ་སྤྲོ་པོ་བྱེད། དགའ་དགའ་སྤྲོ་སྤྲོ་ཚོ་སེམས་ཐག་ཉེ་པོ་བྱས་ནས་རྩ་བ་ནས་ཡོང་ཆོག་ཅིག་རེད་མི་འདུག་ཁྱོད་ཚོ་ང་ཚོའི་གི་འོག་རྒྱུ་ལ་ལྟ་ནས་འདུག་སེ་བྱས་སླེབས་འཇོག་རེད་ཤག་ཟེར། ཁོ་ཚོ་བསམ་སྟངས་དང་འདུག་སེ་ར། དེ་འདྲ་སོང་ཙང་མ་འོངས་པ་ན་ཁྱོད་ཚོ་བསམ་དེ་འདུ་ཤེས་དེ་དོར་ཐུབ་མ་རེད། ང་ཚོ་དེ་བོད་རང་བཙན་ཟེར་བ་དེ་གནའ་སྔ་རབས་ཀྱི་ཡིན་ཡང་ན་ཡིན། རྒྱལ་ཁབ་མ་འོངས་པ་ན་རྒྱལ་ཁབ་ཅིག་བཙུགས་འདོད་ཡིན་ཟེར། ཁོ་ཚོའི་ལྟ་གྲུབ་དེ་ར། ང་ཚོ་རྒྱལ་ཁབ་ཅིག་བཙུགས་ཡིན་ཟེར། རྒྱལ་ཁབ་དེ་བཙུགས་ཡོད་ཀྱི་ཐུབ་ཚོད་ཀྱི་རྒྱུན་རིང་གི་ཁྲོད་དུ་ང་ཚོ་ལོ་ངོ་100་འགོར་ན་འདྲ། 200་འགོར་ན། 1000་དུ་འགོར་ན་ཡང་ང་ཚོས་ཐུབ་ཚོད་བྱེད་ཀྱི་ཡིན་ཟེར། རང་བཙན་ཐུབ་ཚོད་པའི་ཁ་ཤས་ཀྱི་ལྟ་བ་དེ་འདྲ་ཤུགས་ཆེན་པོ་འདུག་ཨ། ཡག་པོ་འདུག་ཨ། ལྟ་བ་དེ་འདྲ། ད་དེ་ཚོ་སྐད་ཆ་དྲང་བདེན་ཅིག་ཆགས་ཡོད་རེད། ང་ཚོ་དབུ་མའི་ལམ་ཟེར་གྱི་དེའི་ཐོག་ནས་དྲང་བདེན་ཟེར་བ་དེ་ཡོད་མ་རེད། དྲང་ཟེར་བ་དེ་ག་རེ་རེད་ཟེར་ན་ཤམ་བུ་དེ་མདའ་ནང་བཞིན་དུ་ཅོ་ཅོ་མེད་འཇོག་དེ་ལོ་གཅིག་བྱས། བདེན་པ་ཟེར་བ་དེ་དངོས་ཡོད་ཀྱི་གནས་ཚུལ་དེ་མ་གཏོགས་དེའི་ཐོག་ནས་མི་གི་བཟོ་བཅོས་གཏོང་བ་དེ་འདྲ་མ་ཡིན་པ་དངོས་ཡོད་ཀྱི་གནས་ཚུལ་དེ་དགོས་ཀྱི་ཡོད། ད་དགོངས་དོན། དེ་འདྲ་སོང་ཙང་སྔ་ཡི་གི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ང་ཚོ་བོད་ཟེར་བ་དེ་རང་བཙན་ཡིན་པ་དེ་ཨ་ནི་ག་རེ་རེད་ཟེར་བ་ཡིན་ན་བདེན་པ་ཆགས་ཀྱི་ཡོད་རེད། མ་འོངས་པ་ལ་སོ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 ་གི་རྒྱལ་ཁབ་ཅིག་དགོས་ཀྱི་ཡོད་དེ་བདེན་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རང་བཙན་ཐུབ་ཚོད་པ་དེ་ཚོ་ནང་དྲང་པོ་ཡོད་རེད། བདེན་པ་ཡོད་རེད། དབུ་མའི་ལམ་དེ་ཡོད་མ་རེད། དྲང་པོ་ཡོད་མ་རེད། བདེན་པ་ཡོད་མ་རེད། དྲང་པོ་ཡོད་ན་ག་རེ་ཡོད་དགོས་རེད་ཟེར་ན། དངོས་གནས་དྲང་གནས་འཛམ་གླིང་གི་མི་མང་ཚང་མ་ནང་རྒྱལ་ཁབ་ཅིག་དགོས་པ་ནང་བཞིན་གྱི་བོད་པ་ཟེར་བ་ཁོ་ན་ནང་རྒྱལ་ཁབ་ཅིག་དགོས་རེད་བསམ་གྱི་བསམ་པ་དེ་དགོས་ཀྱི་ཡོད་རེད་ང་ཚོ། བདེན་པ་ཡིན་དགོས་ན་ག་རེ་ཟེར་ན་བོད་ཟེར་བ་དེ་རང་བཙན་ཡིན་པ། མ་འོངས་པ་རང་བཙན་དགོས་པ་བདེན་པའི་གི་གནས་ལུགས་དེ་ད་དགོས་ཀྱི་ཡོད། དེ་ང་ཚོ་དབུ་མའི་ནང་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་དབུ་མའི་ནང་དྲང་པོ་དང་བདེན་པ་ཡོད་མ་རེད། དེ་ན་ཡིན་ན་ཡང་ཆ་ཆེ་ས་ནས་བསམ་བློ་བཏང་ན་ང་ཚོས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ནང་བཞིན། ཨ་ནི་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་འགྲོ་བ་མི་ཟེར་བ་དེ་ཨ་ནི་དེ་རེད་ཤག་སྤྱི་ཚོགས་སེམས་ཅན་ཅིག་རེད་ཤག་སྤྱི་ཚོགས་སེམས་ཅན་ཟེར་བ་དེ་གཅིག་ལ་གཅིག་བརྟེན་དང་། གཅིག་ལ་གཅིག་ཕན་བྱས་ནས་སྡོད་དགོས་ཡག་གི་གནད་དོན་ཆགས་འདུག་ཟེར། ང་ཚོ་འགྲོ་བ་མིའི་རིགས་ལ་རྒྱ་ཟེར་བ་དང་བོད་ཟེར་བ་དབྱིན་ཇི་ཟེར་བ་དེ་འདྲ་གི་ད་མི་རིགས་ཀྱི་དབྱེ་བ་ཟེར་ནས་གང་བཤད་ཡ་མི་འདུག་དེ་འདྲ་སོང་ཙང་ང་ཚོ་འཛམ་གླིང་གི་ཐོག་ནས་ས་གཞི་གང་ཡོད་པ་ཐམས་ཅད་དེ་ང་ཚོ་ཨ་ནི་ཐུན་མོང་དུ་ལོངས་སྤྱོད་བྱས་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་གི་འཚོ་གནས་ཐུབ་ཡ་དེ་འདྲའི་ཅིག་ལ་དགོངས་བཞེས་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་ནས་དབུ་མའི་ལམ་ཟེར་བ་རྒྱབ་ལྗོངས་དེ་འདྲ་ཅིག་གི་ཐོག་ནས་བསམ་བཏང་གི་ཡོད་རེད། དེ་ནི་ང་ཚོ་ཡིན་ན་ས་ཆེན་པོ་རེད་ཟེར། ཁོ་ཚོ་ས་མི་འདུག་ཟེར། ཁོ་ཚོ་དཀའ་ངལ་འདུག་ཟེར། ཁོ་ཚོ་དཀའ་ངལ་སེལ་ཡག་བྱེད། ད་དེ་ནང་བཞིན་ང་ཚོ་ཡིན་ན་མི་ཉུང་ཉུང་ཅིག་མ་གཏོགས་ས་ཆེན་པོ་དེ་འདྲ་ཅིག་བདག་པོ་བྱེད་པར་ག་རེ་བྱེད་དགོས་ཟེར། ཁོ་ཚོ་ཏོག་ཙམ་ཕན་ན་འགྲིག་གི་རེད་ཟེར། བསམ་པ་བཟང་པོ་རེད། དབུ་མའི་ལམ་ཟེར། བསམ་པ་བཟང་པོ་རེད། ཡིན་ན་དྲང་བདེན་ཡོད་ཨ་ཟེར། ལྟ་གྲུབ་དེའི་རྒྱབ་ལྗོངས་དྲང་བདེན་ཡོད་མ་རེད། ག་རེ་ཟེར་ན་སེམས་བཟང་རེད། ད་དྲི་མེད་ཀུན་ལྡན་དང་རྒྱལ་སྲས་བྱང་ཆུབ་སེམས་དཔའི་བསམ་བློ་རང་རེད། འདུག་སེ་བྱས་ན་བསམ་རྒྱ་ཆེན་པོ་རེད། ག་རེ་ཟེར་ན་དེའི་ནང་ལ་འགྲོ་བ་མི་ཟེར་བ་དེ་དབྱེ་འབྱེད་མེད་པ་ཅིག་ཐམས་ཅད་ནང་ཉིད་ཀྱི་ད་འདུ་ཤེས་གཅིག་པའི་ཐོག་ནས་ལྟ་ཐུབ་ཡ་ཅིག་དང་ཡོང་ཐུབ་ཡ་ཅིག་དང་དམིགས་ཡུལ་དེ་འདྲ་ཅིག་ད་བཟུང་གི་ཡོད་རེད། ཡིན་ན་ཡང་། དེ་འདྲ་ཅིག་ང་ཚོའི་གི་ཕྱོགས་ནས་བསམ་བཏང་བ་ཡིན་ན་གཞན་གྱི་བསམ་བཏང་ལུགས་དང་བཏང་གི་མ་རེད། དེ་ཀུན་དོན་དངོས་ཡོད་གནས་ཚུལ་ལ་དེ་འདྲ་ཅིག་ཡོང་ཡ་ཡོད་པ་རེད་དང་མེད་པ་རེད་ཟེར། ད་དེ་སྐད་དྲིས་དང་ང་ཚོ་མང་པོ་ཅིག་དྲི་བ་ཆགས་ཀྱི་ཡོད་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ད་ལྟ་ང་ཚོ་དབུ་མའི་ནང་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་ད་དེ་འདྲའི་གི་ཡོད་ན་ཡང་དེ་འཕྲོ་བརླག་བཏང་མཁན་གྱི་སྡེ་ཚན་གཅིག་སླེབས་ཡོང་གི་ཡོད་ད། ག་ཚོད་འཕྲོ་བརླག་བཏང་མཁན་དབུ་མའི་ནང་རྫུན་མ་སྤེལ་མཁན་གྱི་སྡེ་ཚན་གཅིག་སླེབས་ཡོང་གི་ཡོད། ད་དེ་ཚོ་བྲིས་ཏེ་བཙན་བྱོལ་སྤྱི་ཚོགས་ནང་སྐྲག་ཚ་མེད་པའི་གོ་སྐབས་ཁྱེར་ཕར་འཆམ་ཚུར་འཆམ་ལབ་པ་ནང་བཞིན་གྱི་ཨ་ནི་བོད་གཞུང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ཤོར་ཡིན་ན། དེ་རེད། དབུ་མའི་ནང་རེད། དེ་ནས་ཡིན་ན་དེ་ལས་ཟུར་གསལ་གྱི། སྤྱི་སྤྱོད་སྒེར་བདག་ཟེར་ན་མི་འདུག་གཞུང་གི་ལྟ་གྲུབ་དེ་ཉིད་སྒེར་གཅོད་བྱེད་ཡག་གི་ཆེད་དུ་ནོ། བཙུགས་བཞག་འཇོག་དབུ་མའི་ནང་གི་ཚོགས་པ་ཟེར། རྒྱལ་སྤྱིའི་དབུ་མའི་ནང་གི་ཚོགས་པ་ཡིན་ཟེར་དེ་ཉིད་གནས་ཆོས་རྡ་རམ་ས་ལ་བཙུགས་ཡོད་རེད། ད་བཙུགས་པ་མི་ཚད་དེ་ནང་ལོགས་ད་རྒྱབ་ཤོག་ཡིན་ན་ད་ལྟ་ང་ཚོས་ཀྱི་བཙན་འཛུལ་རིང་ལུགས་པ་དང་དེ་སྐད་བྲིས་ཏེ་ཁ་མཐུན་གྱི་ཡོད་རེད། ད་དེ་ནང་ལོགས་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་དེ་ནང་ལོགས་འཛུལ་གྱི་ཡོད་རེད། ད་དེ་མི་ཚད་ཀྱི་ག་རེ་ཡོད་རེད་ཟེར། ད་གྲོས་ཚོགས་རྫུན་མ་དེ་ནང་ལོགས་ནང་ཡིན་ན་ཡང་ཨ་ནི་གང་བྱུང་མང་བྱུང་། ཨ་ནི་ཅི་མི་བསམ་མེད་འཇོག་མི་སློབ་སྦྱོང་མེད་འཇོག་མི་ཤེས་ཡོན་མེད་འཇོག་ཨ་ནི་རང་བཞིན་གྱི་གྲུང་པོ་མེད་འཇོག་དེ་སྐད་བྲིས་དེ་གི་ག་རེ་བཤད་དགོས་ཡོད་རེད་ཟེར་ན། ཨ་ནི་ཅི་རང་བཙན་གྱི་འཐབ་རྩོད་དེ་སྐད་བྲིས་དེ་ནི་གཞུང་གི་མཉམ་ཞུགས་བྱས་ན་ཚབས་ཆེན་ཡིན་ད་རེད། ད་དབུ་མའི་ནང་གི་གཞུང་གི་ནང་ཤོག་ཡིན་ད་རེད། དེ་གཞན་དག་སྒེར་བདག་བྱེད་མཁན་ག་ཚོད་སླེབས་དགོས་ན་དེ་ལ་དགའ་བསུ་ཞུ་གི་ད་རེད། སྐད་ཆ་དེ་འདྲའི་བཤད་འདུག་མཁན་གྱི་ཨ་ནི་གྲྭ་ཆས་གྱོན་འདུག་མཁན་གྱི་དེ་འདྲའི་རིགས་དེ་ཚོ་དེ་ནང་སླེབས་ཡོང་གི་ཡོད་ད། ད་དེ་སྐད་བྲིས་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཟེར་ན་མི་འདུག་བོད་ཀྱི་ལས་དབང་ཟེར་ན་མི་འདུག་བོད་ཀྱི་ཁ་ཕྱོགས་དང་འབྲེལ་གྱི་གནད་དོན་དེ་འདྲ་ཅིག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟ་གི་རྒྱ་མི་རིགས་ལ་ཨ་ནི་ཅི་རྐང་པ་གཉིས་བཙུགས། འཚོ་བ་གཏན་འཁེལ་གྱི་བསམ་བཏང་མཁན་དེ་ད་ལྟ་ངས་དེ་སྒེར་དོན་རིང་ལུགས་པ་ཟེར་ངས་བླུགས་འདུག་དེ་བླུགས་པ་ནང་བཞིན་དེ་དོགས་ཟོན་བྱེད་དགོས་ཀྱི་ང་ཚོའི་སྤྱི་ཚོགས་ནང་ལ་ད་ག་རང་འདུག་ད་ཟེར། བོད་མི་གི་སྤྱི་ཚོགས་ནང་ལོགས་ལ་དེ་ཤུགས་ཆེན་པོ་རེད་ད་ཟེར། ད་ཡིན་ནའང་དེ་སུས་དོགས་ཟོན་བྱེད་དགོས་རེད་ཟེར། བོད་ཟེར་དེ་ནང་མི་མང་དེ་ལ་ཡ་སོ་སོ་རང་དབང་དང་ཐོབ་ཐང་དང་ད་དེ་འདྲ་ཅིག་དགོས་འདུག་བསམ་མཁན། བོད་ཕྱི་ཡང་ཅིག་དགོས་འདུག་བསམ་བཏང་མཁན་དེ་སྐད་དེ་གི་དོགས་ཟོན་བྱེད་དགོས་རེད། ད་གཞན་དག་སྒེར་སོ་སོ་གི་བསམ་བཏང་འགྲོ་འདི་ཡིན་ན་དོགས་ཟོན་བྱེད་དགོས་ཟེར་མཁན་ཡོད་མ་རེད། ཨ་ནི་བོད་སྤྱི་དོན་ཐུག་སོང་ན་ད་འདུག་སེ་བྱས་ནས་ད་དོགས་ཟོན་བྱེད་དགོས་ཀྱི་གནས་ཚུལ་ཁ་ཤས་ཅིག་ང་ཡིན་ན་དེ་འདྲའི་ཚོར་ཡོང་གི་འདུག་རྣམ་པ་ཚོ་གིས་ཚོར་མདོག་ཁ་པོ་རེད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་གུས་པ་འདིའི་ཐོག་ནས་རྣམ་པ་ཚོ་ནང་ཨ་ནི་གོང་དུ་ད་ག་རེ་ལབ་དགོས་ཀྱི་རེད། ང་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཨ་ནི་དམར་ཤོག་ལ་དགའ་བསུ་ཞུ་མཁན་གྱི་ད་དེ་སྐད་བྲིས་ཏེ་འཐབ་འཛིང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་ད་སྤྱི་ཚོགས་ཀྱི་རྒྱ་ཡི་གི་མི་རིགས་ནང་ལོགས་འགྱུར་འགྲོས་ག་རེ་ཡོད་དེ་རྣམ་པ་ཚོ་དེ་ཡང་ཡིན། ད་དེ་བལྟས་ཀྱིན་འདུག་རེད། ང་རང་ཚོ་སྤྱི་ཚོགས་ཚུར་ལྟ་བ་ཡིན་ན་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལོ་ངོ་66་ཙམ་སྐབས་ལ་རྒྱུན་བཙུགས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལ་ཡ་ཨ་ནི་བཙན་འཛུལ་བྱས་བཞག་མཁན། ད་འདུག་སེ་བྱས་ནས་བཙན་འཛུལ་བྱས་མཁན་དེ་སྐད་བྲིས་དེ་ཡིན་ན་ཨ་ནི་ང་རང་ཚོ་བོད་མི་གི་སྤྱི་ཚོགས་དེ་ཚོ་ནང་ག་ས་ག་འགྲོ་ས་དེ་ཚོ་ནང་ཨ་ནི་མང་པོ་ཅིག་གིས་ལག་པ་འདུག་དགའ་བསུ་ཞུ་འདུག་སེ་བྱེད་ཀྱི་འདུག་ཨང་དེ་ནང་གི་ད་དེ་ང་ཡིན་ན་ད་སྤྱི་ཚོགས་ཅིག་ཡིན་ཚར་རེད། ཁོ་དེ་འདྲ་གི་ཡོང་ཆོག་གི་རེད་བསམ། ཡོང་ཆོག་ད་ཆོག་རེད་བསམ། ག་རེ་སྤྱི་ཚོགས་ཅིག་ཡིན་ཚར་རེད། ཨ་ནི་འདྲ་མིན་སྣ་ཚོགས་ཅིག་ཡོང་ཆོག་པ་ཅིག་རེད། ཡོང་ཆོག་པ་རེད། དེ་ནས་ཡིན་ན་ལེགས་ཆ་ཅིག་ཡོད་རེད་ཟེར། ཡག་པོ་ཅིག་རེད་ཟེར། ཡག་པོ་ཅིག་མ་རེད་ཟེར། དེ་ང་ཚོ་བོད་ཀྱི་ཐ་སྙད་ཀྱི་ཐོག་ནས་ཡིན་ན་ཨ་ནི་ལྟས་ངན་ཅིག་རང་རེད་ཟེར། ཨ་ནི་ངན་པ་དགུ་འཛོམས་ཅིག་རང་རེད་ཟེར། ལྟས་ངན་ཅིག་རང་རེད་ཟེར། འོ་འདུག་སེ་བྱས་ནས་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚང་མ་ལ་མཐའ་མཇུག་ཏུ་ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།